ལོ། ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ཡ་དེ་རིང་གཟའ་སྤེན་པ་རེད། སོང་ཙང་ཨེ་ནི་ད་དེ་ཕ་གི་སྐོར་ར་ཅིག་རྒྱབ། དགོང་དག་གནམ་གཤིས་སྐྱིད་པོ་འདུག་བ། འདི་ཡིན་དུས་ཙམ་མས་ཨེ་ནི་ད་ལྟ་འདུག་སྟེ་སླེབས་བསྡད་ཡོད། འདི་ངལ་གསོ་ཅིག་རྒྱབ། ཨེ་ནི་ད་རྣམ་པ་ཚོ་ལ་ཕ་གི་དྲ་གྲོགས་བོད་རིགས་སྤུན་ཟླ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡ་ད་ཅིག་གར་བཞུགས་རེད། ད་རང་གཞན་ཚང་མ་རེད། ད་ང་ཚོ་ད་བོད་ནང་དང་ད་ག་ནང་བཞིན་གྱི་ཕྱི་ལ་ཡོད་མཁན་བོད་མི་ད་150,000་ཡོད་གསུང་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་མི་400 500་ཅིག་རྡ་རམ་ས་ལ་ཕེབས་བསྡད་ཡོད་རེད། ད་དེའི་གི་ཁྲོད་ད་ཕ་གི་145,500་ཅིག་གི་ད་ང་ཚོ་ཅིག་ཕ་གི་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་དུས། ད་དེའི་ནང་ནས་ད་ཅིག་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ད་ད་རེས་ཡ་གི་སྤྱི་ཟླ་9་པའི་ཏ་རིག་11་ནས་གྲོས་ཚོགས་ཚོགས་བྱས་ནས། ཨེ་ནི་ཡ་ཅིག་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་མི་མང་མང་པོ་ཞིག་ཡ་རྡ་རམ་ས་ལ་ཡ་ཕེབས་ཡག་གི་ཨེ་ནི་འདི་འདྲའི་ག་རེ་ཟེར་དགོས་རེད། གཞི་རིམ་མི་མང་གི་ཨེ་ནི་མིང་བྱང་གི་ཐོག་ནས་ཨེ་ནི་ད་བོད་པ་ཁག་ཅིག་གིས་ཡ་རྡ་རམ་ས་ལ་ཕྱིན་བྱས་ནས། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཨེ་ནི་ཕ་གིའི་ཅིག་དགོངས་དོན་དོན་ཚན་བཞི་ཙམ་ཞིག་སྟོན་གི་ཡིན་ཟེར་བྱས་འདུག་སེ་ཕེབས་པ་རེད། ཕེབས་བྱས་ད་དགོངས་དོན་དེ་སྔ་ད་མ་མི་མང་ལ་གསལ་བསྒྲགས་གནང་ཡ་དང་ཨེ་ནི་གསར་འགོད་གསལ་བསྒྲགས་ལས་འཆར་འདི་གས་བལྟས་པ་ཡིན་ན། དངོས་གནས་ཅིག་ཁོང་རྣམ་པ་ཚོས་ཅིག་ཕ་གི་ཡ་གི་ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་ཡ་རབས་བཟང་སྤྱོད་ཨེ་ནི་ཅིག་ཕ་གི་ཆེ་མཐོང་དང་ལྡན་པའི་ཐོག་ནས་ཨེ་ནི་གནང་གི་ཡིན་ཟེར་ནས་འདི་འདྲས་ཅིག་ཕར་གསལ་བསྒྲགས་གནང་། གསལ་བསྒྲགས་འདིའི་ནང་ནས་ནང་དོན་དོན་ཚན་བཞི་ཅིག་འདུག་སྟོན་གནང་འདུག་བ། གཅིག་ག་རེ་ཟེར་དགོས་རེད། ཡིག་ཆ་ཨང་39་འདི་གཅིག་ཨེ་ད་ག་ནང་བཞིན་གྱི་ད་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཕ་གིའི་ཐོབ་ཐང་འདི་ཨེ་ནི་ད་ཕོ་མོ་ཁྱད་མེད་ཀྱི་ཐོབ་ཐང་འདྲ་མཉམ་བྱས་ནས་དགོས་ཡོད་ཟེར་གཉིས། ད་ག་ནང་བཞིན་གྱི་ད་དེ་ནས་ཕ་གི་སྤྱི་འཐུས་རྒྱུན་ལས་བསྐོ་ཕྱོགས་སྐོར་འདི་གསུམ། ཨེ་ནི་དེ་ནས་དོན་ཚན་ད་དོན་ཚན་བཞི་ཅིག་བྱས་བྱས་ནས་འདུག་སེ་ཡ་ད་རྡ་རམ་ས་ལ་ཕེབས་བྱས་ནས་ད་གལ་ཆེ་དེ་ད་ཕ་གི་ཁྲིམས་ཞིབ་པ་བསྐོས་གནང་ཡ་འདི་སྐོར་རེད་ཤག་འོ་འདི་ཡིན་དུས་ཙམ་མས་ད་དེ་སྔ་འདུག་སེ་ཕེབས་པའི་སྐབས་ལ་ཡིན་ནའི་སོ་སོ་རང་གི་ཅིག་བོད་པ་ཅིག་ཡིན་པ་ད་ག་ནང་བཞིན་གྱི་ད་ཅིག་མི་ཚེ་ཧ་ལམ་ད་ཕ་གི་རྡ་རམ་ས་ལ་ཡ་ད་ཅིག་ས་སྐྱེས་རྡོ་སྐྱེས་བྱས་ནས་ད་ཅིག་ཡ་གི་རྡ་རམ་ས་ལ་ཡ་བསྡད། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་འོག་ལ་ད་སོ་སོ་ཡིན་པ་ཡིན་ནའི་ཅིག་ག་རེ་ལབ་དགོས་རེད། ཧུར་ཐག་འབད་ཐག་ད་ག་ནང་བཞིན་གྱི་ཅིག་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་ཡ་ད་ང་ཚོའི་ངོས་ནས་ཅིག་ཕ་གི་ཡ་གསོལ་འདེབས་ཞུ་ཡ་དང་ད་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སྤྲོ་པོ་ཡོང་ཡ་གི་སོ་སོའི་ངོས་ནས་ད་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། ལས་ཅིག་རྣམ་དཔྱོད་དང་གང་ཅིའི་ཐོག་ནས་འདི་འདྲའི་གི་ནུས་པ་འདྲ་པོ་ཅིག་སྟོན་མ་ཐུབ་པ་ཡིན་ནའི་ད་མི་མང་དཀྱུས་མ་ཡ་རབས་ཅིག་བྱས་ནས་ཨེ་ནི་ད་སྤྱི་པའི་ལས་ཀ་དེ་འདྲའི་དོ་བ་ཅིག་ཕ་གི་བཀའ་འདྲི་བཀའ་གནང་བ་དང་དེ་འདྲའི་ཡོད་པ་ཡིན་ན་འདི་གས་ལ་ཅིག་ཧུར་ཐག་འབད་ཐག་ཞབས་ཕྱི་ཞུ་དགོས་བསམ་བྱས་ནས་ཨེ་ནི་ད་ག་ནང་བཞིན་གྱི་དེ་བཞིན་གྱི་ལག་ལེན་བསྟར་བྱས་ནས་འདུག་སེ་བསྡད་མཁན་མི་ཅིག་ཡིན། འདི་ཡིན་དུས་ཙམ་མས་ད་ད་རིང་རྣམ་པ་ཚོས་ཕ་གི་ཏ་རིག་སྤྱི་ཟླ་9་པའི་ཏ་རིག་11་ནས་གྲོས་ཚོགས་ཚོགས་པ་རེད། ཚོགས་ཆེན་རྣམ་པ་ཚོས་ཀྱི་ཕེབས་ཟློས་གར་ཚོགས་ཁང་ཆེན་མོ་འདིའི་ནང་ལ་ཡང་ཨེ་ནི་རྣམ་པ་ཚོ་འཛོམས་བྱས་ནས་ཕ་གི་ཨེ་ནི་སྐུ་མགྲོན་གཙོ་བོ་ཕེབས་མཁན་ཚོས་བཀའ་སློབ་གནང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་གི་ཕ་གི་མཛད་སྒོ་བྱས། ཨེ་ནི་ལས་དོན་ག་རེ་བྱེད་ནའི་ཡ་རབས་བཟང་སྤྱོད་དང་ཨེ་ནི་ཆེ་མཐོང་གི་ཐོག་ནས་གནང་གི་ཡིན་གསུངས་པ་རེད་དེ། ད་མདང་དགོང་ཟེར་དགོས་རེད་བ། མདང་དགོང་དེ་རིང་ཏ་རིག་ག་ཚོད་རེད། 14་རེད་ཟེར་བ། བྱེད་དུས་ད་གནས་ཚུལ་མང་པོ་ཅིག་རྡ་རམ་ས་ནས་འདུག་བཏང་ཡོང་དུས་ཙམ་མས་ད་མི་མང་ཚོས་ཕ་གི་སྤྱི་འཐུས་ གྲོས་ཚོགས་ཚོགས་མ་ཐུབ་ཡག་གི་དང་ད་ག་ནང་བཞིན་གྱི་ད་ང་ཚོ་སྔས་མ་རྡ་རམ་ས་ལ་བསྡད་པའི་སྐབས་ལ་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡ་གི་གཙུག་ལག་ཁང་གི་ཕ་གི་གེ་ཊི་ནས་བྱས་ནས་གེ་ཊི་ནས་ཡར་ད་ཆོས་ཞུ་ག་ཡིན་ནའི་རེད། ཡ་གི་ག་རེ་ཟེར་དགོས་རེད། མཆོད་མཇལ་ཞུ་ག་ཡིན་ནའི་རེད། སྐོར་ར་རྒྱག་ག་ཡིན་ནའི་རེད། དེ་དེ་བཞིན་གྱི་ད་གངས་ཅན་སྐྱིད་གཤོངས་ཀྱི་བོད་མིའི་སྒྲིག་འཛུགས་དེ་སྔ་བོད་གཞུང་གི་ད་རྒྱལ་སྒོ་ཆེན་མོ་དེ་ནས་ཡར་འཛུལ་བའི་སྐབས་ལ་ཡིན་པ་ཡིན་ན་ད་དངོས་གནས་ཅིག་ཕ་གི་དེ་རིང་གངས་སྐྱིད་འགྲོ་གི་ཡོད་ཟེར་དུག་ལོག་དེ་ཚོ་ཡིན་པ་ཡིན་ནའི་ཅིག་ཕ་གི་གོས་ཐུང་སྟོད་ཐུང་དེ་ཚོ་གོན་བྱས་ནས་ཕ་གི་གུས་བརྩི་དང་ལྡན་པ། ད་ག་ནང་བཞིན་གྱི་ལས་བྱེད་ཚོ་མཇལ་བ་ཡིན་ནའི་ཨ་ནི་ཅིག་གུས་བཀུར་བྱེད་ཡ་གུས་བརྩི་བྱེད་ཡ་དེ་འདྲའི་གི་ད་གོམས་གཤིས་ཤུགས་ཆེན་པོ་ཅིག་ཡོད་རེད། སོང་ཙང་ད་དེ་སྔ་ང་ཚོའི་ག་རེ་ཟེར་དགོས་རེད། ད་ལྟ་དབུས་གཙང་སྤྱི་འཐུས་ལས་ཐོག་སུད་སི་དོན་གཅོད་ཟུར་པ། ཨ་ནི་ནང་སྲིད་ཀྱི་དྲུང་ཆེ་ཟུར་པ། དངོས་གྲུབ་རྡོ་རྗེ་གིས་སྔས་མ་ད་ལྟ་ལུང་བསྟན་གནང་བཞག་ཡོད་རེད་བ། ད་ལྟ་ད་གནས་ཚུལ་ཆ་ཚང་བཟོས་གནང་མཁན་ཁོང་ཚོ་ད་ཕ་གི་ལས་བྱེད་ཕ་གི་ཟུར་པ། ད་དངོས་གྲུབ་རྡོ་རྗེ་ལགས་ད་ཁོང་རང་གིས་ད་དངོས་སུ་ཐོན་ནས་སྐད་ཆ་བཤད་རེད་མ་གཏོགས་ད་ཁོང་རང་མཉམ་དུ་ཕ་གི་བང་དང་སྒྲིག་བྱས་ནས་མང་པོ་ཅིག་འདུག་སེ་ཕ་གི་མཚན་གཞུང་འདུག་སེ་གནང་གི་འདུག་བ། བྱས་ཙང་ད་འདིའི་སྐབས་དེ་ཁོ་རང་གིས་གསུངས་པ་རེད། ད་ལྷ་ཤི་བའི་རོ་མཐོང་ཡོང་ཟེར་ཡ་ཅིག་ད་ག་ལེ་ག་ལེ་ད་ད་ལྟ་གནས་ཚུལ་འདི་ཡོང་གི་འདུག་བ། ཕ་གི་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ད་ལྟའི་བཀའ་ཤག་སྐབས་16་པ་འདི་ལ་ད་ང་ཚོ་ག་རེ་ཟེར་བ་རེད། བཙན་བྱོལ་ལ་སླེབས་བྱས་ནས་ང་ཚོ་ཐོག་མར་བོད་ནས་སླེབས་ནས་ད་ལྟ་ང་ཚོའི་ཕ་མ་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་བོད་གཞུང་འདི་འགོ་ཚུགས་པའི་སྐབས་ལ་དཀའ་ངལ་ག་ཚོད་བརྒྱབ་ཡོད་རེད། སྐུ་ལས་ག་ཚོད་བསྐྱོན་ཡོད་རེད། སྐུ་བགྲེས་པ་ཚོས་ཀྱི། ཡ་གའི་ཕོ་བྲང་རྙིང་པ་ལ་སྐུ་མདུན་ཡ་གའི་བཞུགས་བྱས་ནས་འདི་གཅིག་ཕ་གའི་བཀའ་ཤག་བཀའ་བློན་འདི་གས་ཡིན་པ་ཡིན་ནའི་བ་ཕྱུགས་ཀྱི་ཁང་པ་ནང་ལ་བསྡད་ནས་བ་ཚང་ནང་ལ་བསྡད་བྱས་ནས་ཨ་ནི་ཁང་པ་ཆུང་ཆུང་འདི་འདྲའི་ནང་ལ་ཕ་གའི་བཀའ་བློན་གྱི་མཚན་ཡོད་མཁན་མི་གཅིག་གཉིས་འདི་འདྲའི་མཉམ་དུ་བཞུགས་བྱས་ནས་ཨ་ནི་ཕ་གའི་གཅིག་གི་ཆ་རྐྱེན་དང་གཅིག་མཐུན་རྐྱེན་དང་འདི་གས་གང་ཡང་མེད་པའི་ཐོག་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས། ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་བྱས་ནས་ད་ད་ལྟ་དངོས་གནས་དྲང་གནས་ཕ་གའི་ཅིག་གངས་ཅན་སྐྱིད་གཤོངས་ལ་ད་ལྟ་མི་ཡ་གའི་300 400་ཕེབས་བསྡད་མཁན་དེ་ཚོ་གི་གཟིགས་ཡོད་རེད། ད་ག་འདྲས་ཅིག་ཆགས་བསྡད་ཡོད་རེད། ཕ་གའི་ག་རེ་ཟེར་དགོས་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་རམ་ས་ལ། ད་ཧ་ལས་པའི་གི་དངོས་གནས་ཅིག་ཕ་གི་ཅིག་སོ་སོ་ཡ་གའི་རྒྱལ་སྒོ་ནས་འཛུལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཡ་གའི་ནང་ལོགས་ལ་ཡར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་ཅིག་སྤོབས་པ་སྐྱེ་ཡ་དང་ཅིག་ཧ་ལས་ཡ་འདྲ་པོ་ཅིག་ཡོད་རེད། དངོས་གནས་བྱས་པ་ཡིན་ན། ད་ཡིན་པ་ཡིན་ནའི་འདི་གས་ལ་ཅིག་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དང་དགའ་ཚོར་དང་། ཨེ་ནི་ཅིག་ཕ་གའི་དངོས་གནས་ང་རང་ཚོའི་ཕ་གའི་ཅིག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བྱས་ནས་ཨེ་ནི་དམངས་གཙོའི་རང་དབང་ལོངས་སུ་སྤྱོད་བྱས་ནས་ད་མིའི་དཀའ་ལས་རྒྱག་མཁན་ཚོས་ཀྱི་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་རེད། འདིའི་བར་ལ་ད་སྐུ་ལས་སྐྱོན་མཁན་ཚོས་ཀྱི་སྐྱོན་བྱས་ནས་དངོས་གནས་དྲང་གནས་མི་བོད་གཞུང་གི་ལས་བྱེད་དང་བོད་མིའི་སྒྲིག་འཛུགས་ཡིག་ཚང་ལ་སོགས་པ། བཀའ་ཤག་ལ་སོགས་པ་ད་འདི་གས་དངོས་གནས་ཁྲ་ཐིང་ངེ་ས་ལ་དངོས་གནས་ཅིག་ཕ་ག་ཅིག་དགའ་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། ད་འདིའི་ནང་ལ་ཡང་རྣམ་པ་ཚོས་གི་ཕ་ག་རྒྱལ་སྒོ་ནས་ཡར་ཡིག་ཆང་འདི་འདྲ་འཁྱེར་བྱས་ནས་ངོ་རྒོལ་ཞེ་པོ་ཞིག་གནང་གི་འདུག་བ། ད་དེ་བཞིན་གྱི་ཕ་གའི་ད་ག་ལེ་ག་ལེ་བྱས་ནས་ད་ཡ་གའི་ཕ་གའི་ནང་སྲིད་ལས་ཁུངས་ཀྱི་གཡས་གཡོན་གྱི་ཕ་གའི་སྤྱི་འཐུས་ཚོགས་ས་དེ་གས་ལ་ཡ་སྐད་འབོད་ངོ་རྒོལ་བྱས་ནས་ཨེ་ནི་ཕ་གའི་སྤྱི་འཐུས་ཚོ་ཡ་ཅིག་ལམ་ཁ་བཀག་ཡ་ལ་སོགས་པ། ད་དེ་དེ་བཞིན་གྱི་ཨེ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཆོས་ལུགས་ལྔ་དེ་ཕ་གའི་གནས་པ་ཡིན་ན་དོལ་རྒྱལ་འདི་ནང་བཙུགས་དགོས་ཡོད་ཟེར་ཡ་འདྲ་པོ་དེ་འདྲའི་བཀའ་མོལ་ཡོང་གི་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། ད་དེ་འདྲའི་གི་ཕ་གའི་ཛ་དྲག་གི་གནས་ཚུལ་དང་ཨེ་ནི་ད་དེ་སྔ་མངའ་རིས་རིན་པོ་ཆེ་མཆོག་གིས་ཕ་གའི་བཀའ་སློབ་ཅིག་གསུངས་ཡོད་རེད། ད་ཕྱི་རྒྱལ་ལ་ཕེབས་ནས་སྲས་མོ་རིན་ཆེན་མཁའ་འགྲོ་ལགས་མཉམ་དུ་ཕེབས་བྱས་ནས་ད་བསགས་བསགས་ལ་ཡ་ཡི་འདི་བྱེད་ཀྱི་འདུག་བྱས་ནས་འདི་འདྲའི་གསུངས་ཡོད་རེད། ད་གསུངས་པ་འདི་ཁོང་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ད་ད་ལྟ་དངོས་ཡོད་གནས་ཚུལ་འདྲ་པོ་ཞིག་ཆགས་ཡོང་གི་འདུག་བ། ད་ད་ལྟ་ཕ་གའི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་མ་ཐུབ་དང་ཨེ་ནི་ཅིག་སྤྱི་འཐུས་ཁག་འགའ་ཤས་ཅིག་ཡིན་པ་ཡིན་ནའི་ཅིག་ཕ་གའི་ད་དངོས་གནས་ཅིག་གི་ཕ་གའི་ག་རེ་ཟེར་དགོས་རེད། སྲོག་ལ་ད་ཉེན་ཁ་མེད་འགྲོ་བསམ་བསམ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་གི་འདུག་བྱས་ནས་སྐད་ཆ་བཤད་ཀྱི་འདུག་བ། ད་འདི་ཡིན་དུས་ཙམ་པས་ད་དེ་རིང་ངས་འདི་གས་འདི་སྔོན་གླེང་ཡིན། འདི་གས་ངས་སྔོན་གླེང་བྱས། ད་དེ་རིང་ངས་ཀྱི་ཞབས་སྐུལ་ཞུ་ཡས་གཙོ་བོ་འདྲ་བོ་འདི་སུ་ལ་ཞུ་དགོས་ཞུས་པ་ཡིན་ན། ད་ལྟ་ད་ཕ་གི་མངའ་རིས་རིན་པོ་ཆེ་གི་སྐུ་ཟླ་སྲས་མོ་རིན་ཆེན་མཁའ་འགྲོ་ལགས་ལ་ཞུ་གི་ཡོད། ད་ཞུ་ཡས་གཙོ་བོ་འདྲ་བོ་འདི་ག་རེ་ཡིན་ཞུས་པ་ཡིན་ན། ད་སྲས་མོ་རིན་ཆེན་མཁའ་འགྲོ་ལགས་འདྲ་བོ་ཞིག་ཡིན་པ་ཡིན་ན། ད་ང་ཚོའི་གི་ཕ་གི་མངའ་རིས་རིན་པོ་ཆེ་ད་ཕ་གི་ང་ཚོའི་བོད་མི་ཚོས་གི་ཕ་གི་བརྩི་བཀུར་ག་ཚོད་བྱེད་ཀྱི་ཡོད་མེད། སོ་སོ་ཡིན་པ་ཡིན་ནའི་དངོས་གནས་རིན་པོ་ཆེ་ལ་རྗེས་སུ་ཡི་རང་དང་ཧ་ལས་པའི་གི་དེ་ཡོད། ཨ་ནི་དེ་དེ་བཞིན་གྱི་ད་ཕ་གི་རིན་པོ་ཆེ་གི་ཐོག་ནས་ཨ་ནི་རིན་ཆེན་མཁའ་འགྲོ་ལགས་ལ་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཞུས་བྱས་ནས། ཨ་ནི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ད་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་སྒང་ལ་ཐུག་བསྡད་འདུག་བ། ཐུག་ས་དེ་ཆོས་ལུགས་ལྔ་གི་ཆོས་ལུགས་ལྔ་གི་སྤྱི་འཐུས་དེ་ཁོང་རྣམ་པ་ཚོས་ཀྱི་དང་བླངས་ཐོན་ནས་ཡར་ཕེབས་ཀྱི་མ་རེད། ཆོས་ལུགས་ལྔ་གི་གདན་ས་ཆེན་མོ། སེ་འབྲས་དགའ་གསུམ་ལ་སོགས་པ་གདན་ས་ཆེན་མོ་ཚོས་ཀྱི་ཨ་ནི་ཕ་གི་ཨ་ཡོད་ནང་གི་ད་ཡོད་བྱས་བྱས་ནས། ད་ཕ་གི་སེ་འབྲས་དགའ་གསུམ་ནས་ཕ་གི་འོས་ཤོག་བླུགས་བྱས་ནས། ཨ་ནི་དངོས་གནས་དྲང་གནས་མི་ལྷག་བསམ་ལྡན་པ། ཨ་ནི་ཅིག་ཕ་གི་སྤྱི་སེམས་ལྡན་པ། ཨ་ནི་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། བཀའ་མོལ་ཡིན་ནའི་གསུང་ཐུབ་མཁན། མགོ་ཡིན་ནའི་ཚོས་མཁན། འདི་གས་ག་རེ་བྱས་ནས་བདམས་གནང་བ་རེད་ཟེར་ན། ང་ཚོ་བོད་བསྟན་པ་ཆབ་སྲིད་དང་བོད་མིའི་སྒྲིག་འཛུགས་འདི་འཐུས་ཤོར་མ་ཡོང་ཡ་དང་། འདི་གས་མུ་མཐུད་གནས་ཡའི་ཆེད་དུ་ད་གདན་ས་ཁག་སེ་འབྲས་དགའ་གསུམ་ནས་ཆོས་ལུགས་རིས་མེད་ཀྱི་ད་ཆོས་ལུགས་ལྔ་དང་གཡུང་དྲུང་བོན་ལ་སོགས་པ་འདུག་ཕ་གི་སྤྱི་འཐུས་ཕེབས་བསྡད་ཡོད་རེད་བ། འདི་གས་ཡིན་པ་ཡིན་ནའི་ད་ཐོག་མར་སྤྱི་འཐུས་1960བཙུགས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ག་འདྲ་གནང་གི་འདུག་ད་འདི་གས་སྐུ་ལས་ཞེ་པོ་ཅིག་བསྐྱོན། ཨ་ནི་ཅིག་ང་ཚོ་བོད་རིགས་ད་ཆོལ་ཁ་གསུམ་ལ་སོགས་པ་ཆོས་ལུགས་ལྔ་ལ་སོགས་པ་འདི་གས་ཡིན་པ་ཡིན་ནའི་ཚང་མས་ཀྱི་སེམས་བཞག་ས་ཡོད་པ་འདྲ་པོ་བྱས་ནས། ཨ་ནི་འདིའི་ནང་ལ་ཡ་ཆོལ་ཁའི་གི་སྐུ་ཚབ། ཆོས་ལུགས་ཀྱི་སྐུ་ཚབ་ལ་སོགས་པ། ད་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཕ་གི་ཅིག་བུད་མེད་ཚོ་ཡིན་པ་ཡིན་ན་ཡང་བུད་མེད་ཚོ་ལ་ཆོལ་ཁ་སོ་སོའི་ནང་ལ་རྐུབ་བཀྱག་གཉིས་གཉིས་སྤྲད། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གི་དུས་ཀྱི་འགྱུར་བ་དང་དུས་ཚོད་ཀྱི་གནས་སྟངས་ལ་བལྟས་བྱས་ནས་ད་ད་ལྟའི་ཆ་ལ་ཕྱི་རྒྱལ་དང་སྤྱི་འཐུས་ཕེབས་ཡ་ཡོད་པ། ཨ་ནི་དེ་སྔ་ད་ང་རང་ཚོ་དཀའ་ལས་ཁག་གི་སྒང་དུ་བ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གི་མི་ལོ་50ལྷག་ཙམ་ཅིག་ཨ་ནི་ཕ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ལ། ཨ་ནི་གྲོས་ཚོགས་ནང་ལ་ཡིན་ནའི་སྐུ་མདུན་རང་གི་སྐུ་ཚབ་བཙུགས་གནང་། ཕ་གི་མདོ་སྟོད་ནས་གཅིག་མདོ་སྨད་ནས་གཅིག་དབུས་གཙང་ནས་གཅིག་བཙུགས་གནང་། ཕ་གི་ཁོང་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡེ་ཤེས་ཀྱི་ཐུགས་ཀྱི་དགོངས་པ་དེ་གས་བྱས་ནས། ད་ང་ཚོ་དངོས་གནས་དཔེ་འདྲ་ཅིག་ད་ཧ་ལས་པའི་གི་ང་ཚོ་གཅིག་གི་སོ་སོའི་བོད་མིའི་སྒྲིག་འཛུགས་དང་། ཨ་ནི་ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་དང་། འདི་གས་ལ་ཡ་གུས་བརྩི་ཞེ་པོ་ཅིག་ཡོད་རེད་བ། ད་མཚམས་མཚམས་ལ་སྤྱི་འཐུས་རེ་ཟུང་རེ་ཟུང་གི་ཐོག་ནས་ང་ཚོ་བཀའ་མོལ་ཡོང་གི་ཡོད་རེད། བཀའ་མོལ་འཕྲོད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོའི་སྤྱི་ཡོངས་ཀྱི་ཆ་ནས་ང་ཚོས་ཀྱི་བས་ད་ག་ཚོད་ཅིག་གུས་བརྩི་བྱེད་ཀྱི་ཡོད་རེད། འདི་ཡིན་དུས་ད་རེས་ད་སྲས་མོ་མཁའ་འགྲོ་རིན་ཆེན་མཁའ་འགྲོ་ལགས་ལ་ཞུ་ཡ་གཙོ་བོ་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། ད་ད་ལྟ་ཐུག་ས་དེ་ལྟེ་བ་དེ་ཆོས་ལུགས་ཀྱི་སྤྱི་འཐུས་ལྔ་དེ། ད་མི་སྡེ་300 400 500 ག་ཚོད་ཡོད་པ་ཡིན་ནའི་འདི་གས་ཀྱི་ད་རྣམ་འགྱུར་བསྟན་ས་དང་། ཕ་གའི་རྩོད་པ་རྒྱབ་ས་དེ་ཆོས་ལུགས་ཀྱི་སྤྱི་འཐུས་ཚོ་ལ་གསུངས་བསྡད་ཀྱི་ཡོད་ས་རེད་བ། ད་འདི་ཡིན་དུས་སྲས་མོ་གི་རིན་ཆེན་མཁའ་འགྲོ་ལགས་ཀྱིས་མཁྱེན་གྱི་མེད། ཧ་གོ་གི་མེད། ཤེས་མ་བྱུང་མ་སོང་བྱས་ནས། ད་དེ་སྔའི་གི་གྲོས་ཚོགས་ནང་ལ་བཀའ་མོལ་ག་རེ་ག་རེ་བྱུང་འདུག་ཆོས་ལུགས་ཀྱི་སྤྱི་འཐུས་ཚོས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡང་དྲི་བ་བཏང་དགོས་ཡག་གི་གནད་དོན་སྤེན་པ་ཚེ་རིང་གིས་ག་རེ་བཤད་འདུག་ཨ་རིར་ཕྱིན་ནས་ག་རེ་བཤད་འདུག་དགེ་འདུན་པ་ཚོ་ལ་ག་རེ་གསུངས་འདུག་ག་རེ་བཤད་འདུག་ད་ག་ནང་བཞིན་གྱི་ད་ས་ཕྱོགས་གང་སར་ཕེབས་བྱས་ནས། ཨ་ནི་ཕ་གི་རྙིང་མའི་གི་དགོན་པ་དེ་ཚོ་ལ་ཕེབས་བྱས་ནས་ཡ་གི་ཅིག་ག་རེ་ཟེར་དགོས་རེད། སྐུ་འདྲའི་བཞུགས་གྲལ་དེ་ཚོ་ལ་འགྲེལ་བཤད་ག་འདྲས་བརྒྱབ་འདུག་དེ་གས་ཡིན་ནའི་རིན་ཆེན་མཁའ་འགྲོ་ལགས་ཀྱིས་ཕ་གི་ཐུགས་སྣང་བྱས་བྱས་ནས། ད་ཐུག་ས་དེ་ང་ཚོ་ག་རེ་ཟེར་དགོས་རེད། བསྟན་པ་ཆབ་སྲིད་འདུག་ཐུག་བསྡད་ཀྱི་འདུག་དེའི་ནང་ནས་ད་སྲས་མོ་རིན་ཆེན་མཁའ་འགྲོ་ལགས་འདྲ་པོ་ཞིག་ཡིན་པ་ཡིན་ན། དངོས་གནས་དྲང་གནས་ད་མི་ཚེ་མང་ང་ཅིག་ད་མི་ཚེ་ཕལ་ཆེར་མི་ལོ་ད་ད་ལྟ་ཧ་ལམ་མི་ཚེ་ཆ་ཚང་འདྲ་པོ་ཅིག་ད་ཕྱི་རྒྱལ་ཁག་དང་ཅིག་ག་ས་ག་ལ་ཡ་རྦད་དེ་ནང་པ་སངས་རྒྱས་ཀྱི་ཆོས་དེ་གལ་ཆེན་པོ་ཡིན་པ། འཕགས་པའི་དགེ་འདུན་ཚོ་གལ་ཆེན་པོ་ཡིན་པ། ང་རང་ཚོའི་བཙུན་མ་ཚོ་གལ་ཆེན་པོ་ཡིན་པ། འདི་འདྲས་ཀྱི་ཐོག་ནས་ཕྱི་རྒྱལ་མི་མཉམ་དུ་འབྲེལ་བ་བྱས། སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས། ད་ལྟ་སྒྲོལ་མ་གླིང་། ད་ངས་ནོར་མེད་ན་སྒྲོལ་མ་གླིང་གི་ཕ་གི་ ནང་ལ་ཡ་ཕ་གི་འཛུགས་སྐྲུན་གནང་མཁན་དང་སྒྲོལ་མ་གླིང་ཕ་གི་ད་ཨ་ནི་བཙུན་དགོན་ཕ་གི་ད་ག་རེ་ཟེར་དགོས་རེད། ནོར་བུ་གླིང་ག་ལ་ཕ་གི་འགོ་དང་པོ་འདུག་སེ་ཕ་གི་ད་རོགས་རམ་འཚལ་བྱས་ནས་ད་ལྟ་རྟེན་དང་བརྟེན་པར་རྒྱས་པ་ཡོད་ཡ་འདི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་བྱུང་བ་རེད་ཟེར་ཡ་ཅིག་ད་ངས་འདུག་སེ་ཅིག་སྔས་མ་ཤེས་ཀྱི་ཡོད། ཡིན་པ་ཡིན་ནའི་ད་ངས་ནོར་མེད་པ་ཡིན་ན། ཡང་རིན་ཆེན་མཁའ་འགྲོ་ལགས་མིན་པ་ཡིན་ན་ངས་དགོངས་དག་ཞུ་ཡ་ཡིན། དེ་དེ་བཞིན་གྱི་ད་ལོ་ང་ལ་དྭགས་ལ་ཡ་གནས་སྐོར་ཅིག་ཕྱིན་པ་ཡིན། ཕྱིན་དུས་ཙམ་མེད་ད་ལྟ་ཡ་གའི་མངའ་རིས་རིན་པོ་ཆེ་གི་དགོན་པ་དཔེ་འདྲ་ཅིག་འདུག་བ། ད་སྔས་མ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་མངའ་རིས་རིན་པོ་ཆེ་སྐུ་ཐོག་གོང་མ་ནས་གོང་མ་གི་དགོན་པ་ཞེ་པོ་དེ་འདྲ་ཡག་པོ་འདུག་དེ་གས་མཇལ། ལྷ་ཁང་མཇལ། མཆོད་མཇལ་ཞུས། ཨ་ནི་ཕ་གའི་དགེ་འདུན་པ་ཕ་གའི་དེའི་ནང་ལ་བཞུགས་མཁན་ཚོ་མཉམ་དུ་བཀའ་མོལ་བྱུང་། ཁོང་རྣམ་པ་ཚོས་གི་འགྲེལ་བཤད་གནང་གི་འདུག་བྱས་ནས་ཨ་ནི་མཚམས་མཚམས་ལ་ཡ་གའི་མངའ་རིས་རིན་པོ་ཆེ་དང་རིན་ཆེན་མཁའ་འགྲོ་ལགས་འདུག་སེ་ཕེབས་ཀྱི་ཡོད་རེད་བྱས་ནས་དེ་འདྲའི་གསུང་གི་འདུག་ད་ལྟ་ཡིན་ནའི་ད་དགོན་པའི་གཡས་གཡོན་དུ་བ་ཡར་རྒྱས་འདྲ་བོ་བཏང་གནང་གི་འདུག་བ། འདི་ཡིན་དུས་ཙམ་ནས་སྲས་མོ་རིན་ཆེན་མཁའ་འགྲོ་ལགས་དམིགས་བསལ་ད་ལྟ་ད་ག་རེ་ཟེར་དགོས་རེད། ང་ཚོའི་གི་སེར་མོ་ཟེར་དགོས་རེད་བ། ཨ་ནི་བཙུན་མ་ཟེར་དགོས་རེད་བ། དགེ་འདུན་པ་དང་བཙུན་མ་ལ་ཐོག་ལ་ཡང་འབྲེལ་བ་ཞེ་པོ་ཅིག་ཡོད་པ་དང་། ད་མི་ཚེ་ཁོ་རང་ཕ་གི་ཅིག་གི་སངས་རྒྱས་ཀྱི་བསྟན་པ་དང་འཕགས་པའི་དགེ་འདུན་དང་ཨ་ནི་བཙུན་མ་དང་འདི་གས་གལ་ཆེན་པོ་ཡིན་པ། ད་ཕྱི་རྒྱལ་མི་སྣ་ཁག་ལ་ཡང་སྦྱིན་བདག་ཁག་ལ་འགྲེལ་བཤད་སྐྱོན་བྱས་སྐུ་ལས་ཞེ་པོ་ཅིག་སྐྱོན་བསྡད་མཁན་ཡིན་དུས་ཙམ་མེད། ད་ཕ་གི་རིན་ཆེན་མཁའ་འགྲོ་ལགས་ཀྱིས་གསང་རྒྱ་གནང་རྒྱ་ད་ངའི་གནས་ཚུལ་དེ་ཕ་གི་རིན་ཆེན་མཁའ་འགྲོ་ལགས་སུ་གི་ཕ་གི་སྲས་མོ་རིན་ཆེན་མཁའ་འགྲོ་ལགས་འབྲེལ་བ་ཡོད་ནས་ཕ་གི་བཏང་གནང་རོགས་གནང་། ཨེ་ནི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ད་ནང་ལ་མ་བཞུགས་བྱས་ནས་ཁ་སང་ཡ་གའི་ཟློས་གར་ལ་ཕེབས་པ་ནང་བཞིན་ཕེབས་བྱས་ནས་ཁོང་རྣམ་པ་ཚོ་ཕ་གི་གངས་སྐྱིད་ཀྱི་ཕ་གི་ག་རེ་ཟེར་དགོས་རེད། ལག་པོལ་རྩེད་སའི་ཐང་དེ་ཁོང་ཚོ་གུར་བརྒྱབ་ཡོད་ས་རེད་བ། དེ་ཕེབས་བྱས་ནས་རིན་ཆེན་མཁའ་འགྲོ་ལགས་ཀྱིས་ཕ་གི་ད་གསལ་བཤད་གནང་ཡ་དང་སློབ་སྟོན་གནང་ཡ་དང་ཨེ་ནི་ཕ་གི་ཞི་འཇམ་པོ་ཡོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་འདི་མ་གཏོགས་དེ་ལ་ཡ་ཅིག་གནས་ཚུལ་སྡུག་ཅག་དེ་འདྲ་བྱུང་ཡ་དང་དཀའ་ངལ་ཆེན་པོ་འཕྲད་ཡ་དང་ཨེ་ནི་དེ་བཞིན་གྱི་ད་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱིས་ངས་རྦད་དེ་སངས་རྒྱས་ལ་ཀ་ཁ་ཞུ་དགོས་མ་རེད་མཁྱེན་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་ག་ཚོད་ཅིག་ཕེབས་བསྡད་ཡོད་རེད། ཨེ་ནི་དེ་བཞིན་གྱི་ད་ཕ་གི་ཨ་རིའི་ནང་ལ་ཡ་ཞབས་པུས་སྨན་བཅོས་ལ་ཕེབས་ནས་ད་སྨན་པ་ཚོས་ཀྱི་ཡིན་ནའི་ཟླ་བ་དྲུག་ལོ་གཅིག་སྐུ་ངལ་གསོ་དགོས་འདུག་དེ་འདྲའི་གི་སྨན་པ་ཚོས་གསུངས་ཡོད་དུས་ཙམ་མེད། ད་ང་ཚོ་མི་ང་འདྲ་བོ་ད་ང་ད་ལྟ་ཡ་གི་སྐད་འབོད་སླེབས་བསྡད་མཁན་ངའི་ལོ་ཚད་འདྲ་བོ་དང་ང་ལས་ཆེ་དེ་འདྲ་རེད་འདུག་བ། བྱས་ཙང་ད་ང་ཚོ་མི་རྒན་པ་ཚོ་གི་ལ་ག་རེ་དགོས་ཡོད་རེད་ཟེར་ན། གཟུགས་པོའི་འཕྲོད་བསྟེན་ལས་ལྷག་ག་ཅིག་སེམས་པ་སྐྱིད་པོ་དགོས་ཡོད་ད། གཡས་གཡོན་ལ་སེམས་པ་སྐྱིད་པོ་མེད་པ་དང་ནང་མི་དང་སྤུན་ཀྱག་དང་དེ་ཚོ་ལ་ཡ་དཀའ་ངལ་དང་རྙོག་དྲ་དང་འཁྲུག་པ་དང་དེ་འདྲས་ཡོང་དུས་མི་དེ་རང་བཞིན་མེད་པ་ཕར་ལམ་སང་ལམ་སང་ལོ་རྒས་འགྲོ་གི་འདུག་བ། འགའ་ཤས་ཡིན་པ་ཡིན་ན་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། ཚེ་རིང་པོ་བསྡད་ཀྱི་མི་འདུག་བ། སོང་ཙང་ད་ང་ཚོ་མི་ནག་གི་ཉམས་མྱོང་འདྲ་པོ་འདི་འདྲས་ཅིག་ཡིན་དུས་ཙམ་མེད། ཨེ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེས་གཟིགས། ད་ཐུགས་ལྷོད་ལྷོད་བྱས་ནས་ཕ་གའི་སྐུ་ངལ་གསོ་ཡ་དང་ཨེ་ནི་བསྟན་པ་དང་འགྲོ་བའི་ད་དོན་ད་ག་ཚོད་མཛད་གནང་གི་ཡོད་རེད། དགུང་ལོ་ད་ག་ཚོད་ཡིན་དུས་འདི་ཡ་གའི་གཙུག་ལག་ཁང་ནང་ལ་བཀྲ་ཤིས་པ་ད་ད་ལྟ་ཕ་གའི་བརྟན་བཞུགས་ཕུལ་ཡ་ལ་སོགས་པ་ལས་རིམ་མང་པོ་འདུག་བ། འདི་གས་བཀྲ་ཤིས་པ་ཡོང་ཡ། དོན་འགྲུབ་པ་ཡོང་ཡ། ཨེ་ད་ག་ནང་བཞིན་ང་རང་ཚོ་བོད་པ་འདི་གས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨེ་ནི་ཅིག་ཕ་གའི་བོད་དོན་བདེན་མཐའ་གསལ་ཡ་ལ་སོགས་པ། ད་འདི་འདྲའི་སྒང་ལ་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱིས་དགོངས་པ་བཞེས་དགོས་འདུག་མ་གཏོགས། ད་ཅིག་གི་དཔེར་ན་ད་རིན་ཆེན་མཁའ་འགྲོ་ལགས་འདྲ་པོ་གནད་ཡོད་ཀྱི་མི་སྣ་འདི་འདྲའི་གི་ཨེ་ནི་ཕ་གའི་ཅིག་དེ་སྔ་ཡ་ཕེབས་ཏེ་སྐུ་མགྲོན་གཙོ་བོ་ལ་ཕེབས། ད་ལྟ་ཡ་ང་སྐད་བཏང་བཅུག་ཕྱིན་པ་ཡིན་བྱས་ནས་སྐུ་མགྲོན་གཙོ་བོ་ལ་ཕེབས་བྱས་ནས་ད་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་མིན་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་གནང་ཙང་ཨེ་ནི་ད་ཕ་གའི་ཁྱི་རུ་ཁོག་ཟེར་བ་ལ་རྐུབ་ཀྱི་གདེང་ཚོད་བྱས་ནས་བོད་པའི་དཔེ་ཅིག་འདུག་བ། འདི་ཡིན་དུས་ཙམ་མེད་ཨེ་ནི་ད་ཡོང་གི་ཡོད་རེད། ཡོང་མཁན་ཚོས་ཡོང་གི་ཡོད་རེད། ད་རྒྱབ་ལ་མི་དེ་འདྲས་དེ་འདྲས་ཡོད་བསམ་བྱས་ནས། ད་ད་ལྟ་ངས་མིང་འབོད་མང་པོ་ཞུ་མི་དགོས་བྱས། ད་སྲས་མོ་རིན་ཆེན་མཁའ་འགྲོ་ལགས་ལ་ཐུགས་རྗེས་གཟིགས། ལག་པ་གཉིས་ཐལ་མོ་སྦྱར་བྱས་ནས་ད་གང་བྱས་སང་ཉིན་གནངས་ཉིན་ཅིག་ཕེབས་བྱས་ནས་ད་རིན་ཆེན་མཁའ་འགྲོ་ལགས་ཀྱིས་གསུངས་པ་ཡིན་ན་དངོས་གནས་དྲང་གནས་ད་མེ་ནང་ལ་ཆུ་བླུགས་པ་འདྲ་བོ་ཆགས་འགྲོ་གི་རེད། ད་གང་བྱས་གཞི་རིམ་མི་མང་འདི་གས་ཀྱི་དང་པོའི་གི་ཕ་གའི་དགོས་འདོད་དང་དང་པོའི་གི་ཁོ་རང་ཚོའི་གི་ཕ་གའི་དོན་ཚན་བཞི་ཅིག་བཏོན་ཡོད་རེད། འདིའི་སྒང་ལ་ཡང་བཀའ་མོལ་ག་རེ་གནང་དགོས་ཡོད་ནའི་འགྲིག་གི་ཡོད་རེད་དེ། དམངས་གཙོའི་རང་དབང་རེད། ཁོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་དགོས་ཡོད་རེད་བ། ད་ད་ལྟ་གི་ད་ཡ་གའི་སླེབས་བསྡད་མཁན་མི་ཚོས་སྐད་ཆ་ག་འདྲས་བཤད་ཀྱི་འདུག་རྣམ་འགྱུར་ག་འདྲས་བསྟན་གྱི་འདུག་ཁ་སང་སྤྱི་འཐུས་ཚོ་ཡར་མར་ཕེབས་དུས་ཙམ་པས་མོ་ཊ་ལས་ཐུ་ལུད་རྒྱག་གི་འདུག་ཟེར་གྱི་འདུག་བ། ད་འདི་གས་སུ་ལ་དགོས་ཡོད་རེད། རྒྱ་ནག་དམར་པོའི་གཞུང་ལ་དགོས་ཡོད་རེད་བ། ད་ཡང་རིན་ཆེན་མཁའ་འགྲོ་ལགས་འདི་མཁྱེན་དགོས་རེད། ད་ངས་ད་ལྟ་སྐད་ཆ་བཤད་བསྡད་འདི་དེ་རིང་ང་ཨི་མོ་ཤན་ཆགས་ནས་སྐད་ཆ་བཤད་མེད་ད། ད་རྡ་རམ་ས་ལ་མི་ཡ་གའི་སྐད་འབོད་འགྲོ་གི་ཡོད་རེད་ཟེར་དེ་འདྲའི་ཨམ་ཅོག་ནང་ལ་གོ་ཡོང་དུས་ག་དུས་ཡིན་ནའི་ངས་ཀྱི་ཐུགས་རྗེ་གཟིགས། ད་རྡ་རམ་ས་ལ་ལྷོད་ལྷོད་བྱས་བཞག་རོགས་བྱེད། རྡ་རམ་ས་ལ་ཡང་དངོས་གནས་བྱས་པ་ཡིན་ན་ས་གནས་འགོ་འཛིན། ས་གནས་རང་དབང་ལྡན་པའི་ལས་འགུལ། ས་གནས་འཐུས་མི་ལ་སོགས་པ་འདི་གའི་མི་མང་གི་རྡ་རམ་ས་གི་མི་མང་གི་འོས་བསྡུ་བྱས་བཞག་པའི་གི་ཕ་གའི་འོས་འདེམས་བྱས་བཞག་པའི་འཐུས་མི་ཅིག་ཡིན་དུས་དངོས་གནས་བྱས་ན་ཐུགས་འགན་བཞེས་ནས་རྡ་རམ་ས་གི་བདེ་འཇགས་ཀྱི་སྒྲིག་གཞི་ཡོད་རེད། སྔས་མ་ང་ཡང་རྡ་རམ་ས་གི་ས་གནས་འཐུས་མི་བྱས་པ་ཡིན། སྒྲིག་གཞི་ཡོད་རེད། འདི་གའི་སྒྲིག་གཞི་འདི་གའི་ལ་བརྩི་བཀུར་ཞུས་ནས་རྡ་རམ་ས་ལ་ནང་ལ་ཞི་འཇམ་ཡོང་ཡ་དང་། ཨེ་ནི་འདི་འདྲའི་གི་ཕ་གའི་མི་མང་པོ་ཕེབས་པ་ཡིན་ནའི་འདི་གའི་ལ་ལམ་སྟོན་སློབ་གསོ་གནང་ནས་འགན་འཁུར་བྱེད་ཡ་གི་ཕ་གའི་ད་ཡ་གའི་ང་ཚོ་འཐུས་མི་བཙུགས་བཞག་ཡོད་རེད་པ། ཁོང་རྣམ་པ་ཚོས་གི་འགན་འཁྱེར་དགོས་ཡོད་རེད། དེ་ཚོ་ངས་དེ་སྔ་ཡིན་ནའི་འགན་འཁྱེར་རོགས་བྱེད་འདུག་ཞུ་གི་ཡོད། ད་ད་ལྟ་ནང་སྲིད་ལས་ཁུངས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཁོང་ཚོ་བཀའ་འཁྲོལ་ཞུས་བཞག་བྱས་ཙང་ང་ཚོ་བྱེད་ཡ་མི་འདུག་གསུང་གི་ཡོད་རེད། ད་གཞི་རིམ་མི་མང་གིས་བཀའ་འཁྲོལ་ཞུས་པ་ཡིན་ནའི་བཀའ་འཁྲོལ་ཞུ་ཡག་གི་ས་མཚམས་ཅིག་ཡོད་རེད་པ། ཁོང་ཚོ་ཕ་གའི་ལག་པོལ་ཐང་སྟེང་དཀྱིལ་ལ་ཕ་གའི་བསྡད་ནས་ཁོ་རང་ཚོས་ཀྱི་ད་འབོད་སྒྲ་ག་རེ་བྱེད་དགོས་ནའི་བྱེད། སྐད་འབོད་བྱེད། ད་ག་ནང་བཞིན་གྱི་ཕ་གའི་ཁོ་རང་ཚོས་ཀྱི་ད་ཕ་གའི་ཞུ་ཡག་གི་དོན་ཚན་འདི་ལ་སླེབས་ཡོང་དུས་ཙམ་པས་ཞི་བའི་ཐོག་ནས་བཀའ་མོལ་གནང་ཡ་ཡོད་རེད་པ། དེ་ཡིན་དུས་ཙམ་པས་ད་ད་ལྟ་ཕ་གའི་ས་མཚམས་ལས་བརྒལ་ཕྱིན་ཕྱག་ལས་གནང་བྱས་ནས་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཐུགས་རྗེ་གཟིགས། ནང་ལ་མ་བཞུགས་བྱས་ནས་གངས་སྐྱིད་རྡོ་བ་ཕེབས་བྱས་ནས་ད་གང་བྱས་བཀའ་སློབ་གནང་ཡག་གི་དུས་ཚོད་ལ་བབས་བསྡད་ཤག་འདི་ཡིན་དུས་ཙམ་པས་ད་སྤྱིར་བཏང་གི་ད་ད་ལྟ་མི་ལོ་10། ད་ལྟ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དམངས་གཙོ་མི་མང་ལ་གནང་བྱས་ནས་མི་ལོ་10་འདུག་སེ་ཧ་ལས་པའི་ཡག་པོ་འགྲོ་ཡོད་རེད། ཕྱག་ལས་ཡག་པོ་གནང་ཡོད་རེད། གངས་སྐྱིད་འདི་གས་ད་ངས་ཀྱི་འགྲེལ་བཤད་རྒྱག་མི་དགོས། རྣམ་པ་ཚོས་གཟིགས་ཡ་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་ད་རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། འཛམ་བུ་གླིང་ནང་ལ་ཡིན་ནའི་རེད། དངོས་གནས་དྲང་གནས་ཕྱག་ལས་ཡག་པོ་གནང་ཡོད་རེད། ད་དེ་བཞིན་གྱི་ང་ཚོའི་གི་ཡིན་པ་ཡིན་ནའི་ད་ལྟ་སྤེན་པ་ཚེ་རིང་གིས་ཕ་གའི་ཕྱག་ལས་ལས་ཀ་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བ་བྱས་པ་ཡིན། ག་དུས་ཡིན་ནའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཞུ་གི་ཡོད། ད་ཡིན་པ་ཡིན་ནའི་སྤེན་པ་ཚེ་རིང་གིས་ད་ད་ལྟ་ཡ་གའི་མི་མང་འདི་གས་ལ་སྐད་ཆ་ཚིག་གཅིག་བཤད་རོགས་བྱེད་ཀྱི་མི་འདུག་ཨ། ད་ད་ལྟ་ང་ཚོས་ཡར་དྲི་བ་བཏང་བ་ཡིན་ན་མ་འོངས་པ་ལ་ཨ་ནི་མི་མང་གིས་ང་ལ་ངོ་རྒོལ་རྒྱག་གི་མི་འདུག་ཟེར་ཡ་གི་སྐད་ཆ་བཤད་ཡ་གི་ཉེན་ཁ་སླེབས་ཀྱི་འདུག་བ། འདི་ཡིན་དུས་ཙམ་པས་ད་ད་ལྟའི་བཀའ་ཤག་སྐབས་16་འདིའི་སྐབས་ལ་ཡ་ད་ང་ཚོ་དངོས་གནས་གསུམ་བོད་པ་འདི་གས་ཅིག་ཕ་གའི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་དེ་ཀ་བ་གསུམ་དུ་མར་སྦོ་ལུག་ང་ཚོ་བོད་པ་ནང་ཁུལ་ལས་མཐུན་སྒྲིལ་བརླག་ནས་ད་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ག་ཚོད་འདུག་ད་ག་ནང་བཞིན་གྱི་ད་ཅིག་ཕ་གའི་དཔེར་ན་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན། ད་མི་མང་པོ་ཅིག་རིན་པོ་ཆེ་ལ་དད་པ་ཡོད། རིན་པོ་ཆེ་ལ་དགའ་མོས་ཡོད། རིན་པོ་ཆེ་ཌལ་ཧོ་སི་གི་ཕ་གའི་སློབ་གྲྭའི་དབུ་འཛིན་ཡིན་པ། ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭའི་གི་འདི་ཡིན་པ། ད་ད་ལྟ་བོད་དེ་བསྟན་པ་དང་འགྲོ་བའི་གི་གསུང་ཆོས་ག་ཚོད་གནང་གི་འདུག་འདི་འདྲའི་གི་ད་དངོས་གནས་ཅིག་སྐྱབས་གནས་ཅིག་རེད་དེ། ད་རིན་པོ་ཆེ་གི་ཕ་གའི་དེ་སྔ་བཅའ་ཁྲིམས་འགྲེལ་བཤད་དེ་རྒྱབ་མི་མང་སྒང་ལ་གཡུག་བཞག་དུས་ཙམ་པས་ད་རིན་པོ་ཆེ་ལ་ཡང་ཕ་གའི་དད་པ་ལོག་མཁན་མི་མང་ག་ཚོད་བྱུང་སོང་། མཚན་སྨད་ཞུ་མཁན། ད་དེ་གས་ཡིན་པ་ཡིན་ནའི་ད་མ་གའི་རིན་པོ་ཆེ་གི་བསྟན་པ་དང་འགྲོ་བའི་དོན་བྱས་ནས་ང་ཚོ་མི་མང་དེ་གས་ཡ་སངས་རྒྱས་ག་རེ་ཟེར་བདེ་བ་ཅན་ལ་ཡ་ཁྲིད་ཡ་ཚབ་ལ་ད་མ་ཚབ་ལ་ཡ་ད་ཕ་གའི་སྐུར་བ་བཏབ་སྡིག་པ་མང་པོ་བསགས་བྱས་ནས་ངན་འགྲོར་འགྲོ་ཡ་གི་ད་ལས་ངན་པ་བོད་པ་མང་པོ་ཅིག་གི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ང་ཚོའི་སེམས་པ་ནང་བློ་ཕམ་ཞེ་པོ་ཞིག་འདུག་སོང་ཙང་ད་རྣམ་པ་ཚོ་མགོ་ལ་བཞུགས་མཁན་དང་ལས་ཀྱི་སྣེ་མོ། ད་དཔེར་ན་ཅིག་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི། རྣམ་པ་ཚོས་ཕ་གའི་ཕྱག་ལས་གནང་བའི་སྐབས་ལ་ཧུར་ཐག་འབད་ཐག་གནང་ཡོད་རེད། ད་ད་ལྟ་ཕྱག་ལས་གནང་མཁན་ཚོས་གནང་ལ་བཅུག་ན་ཡག་པོ་འདུག་ད་ད་ལྟ་ད་ཅི་གོང་དུ་ཞུས་པ་ཡིན། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མི་མང་ལ་གནང་བའི་སྐབས་ལ་རྡ་རམ་ས་ལ་མི་མང་500་ཚོགས་འདུ་ཚོགས་པར་འདིའི་ནང་ལ་སོ་སོ་ཡིན་ནའི་སླེབས་ཡོད། སླེབས་ནས་ཕ་གའི་ང་ཚོ་ད་ཕ་གའི་མི་500་ཡོད་དུས་ཚོགས་ཆུང་མང་པོ་བཙུགས་ཡོད་རེད། སྲས་མོ་རིན་ཆེན་མཁའ་འགྲོ་ལགས་ཡང་ཕེབས་ཡོད་ཀྱི་རེད། འདིའི་སྐབས་ལ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་ཐུགས་འགན་བཞེས་རོགས་བྱེད་ཞུ་མཁན་གྲངས་ཡིན་མ་གཏོགས། ད་ ད་ང་ཚོས་གི་མི་མང་རང་ལ་དགོས་ཡོད། ང་ཚོ་གི་དམངས་གཙོ་ང་ཚོ་རང་དབང་ལོངས་སུ་སྤྱོད་གི་ཡིན་ཟེར་བྱས་ནས་ང་ཚོ་སུ་གང་གི་སྐད་རྒྱག་ཡོད་མ་རེད། དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རང་ལ་ཡར་ཞུས་པས་མ་ཚད་ད་ཨིང་ལན་གྱི་ད་ལྟ་རྒྱལ་པོ་རྒྱལ་མོ་གི་ད་ཆ་ཚང་ཐུགས་འགན་མ་བཞེས་པ་ཡིན་ན་ཨིང་ལན་གྱི་ད་རྒྱལ་པོ་རྒྱལ་མོ་འགྲོ་སྟངས་ཤིག་འདུག་བ། འོ་འདི་འདྲའི་ཨ་ནི་དགོངས་པ་བཞེས་རོགས་ཅེས་ཡར་ཞུས་པར་གཙུག་ལག་ཁང་ལ་ང་ཚོ་འཛོམས་པ་རེད། དེའི་སྐབས་དེ་སྐབས་ལ་ཡིན་པ་ཡིན་ནའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་མེད་པ་ནང་བཞིན་གྱི་ད་ཁྱེད་རང་ཚོ་ཕ་གའི་མི་མང་འགན་འཁྱེར་ནས་ལས་ཀ་བྱེད་དགོས་རེད་ཅེས་ཐུགས་དགྱེས་པོའི་ཐོག་ནས་ཕ་གའི་ག་རེ་ཟེར་དགོས་རེད། སྐུ་ངལ་འདི་གས་ཆ་ཚང་མར་གནང་ནས་མི་མང་གནང་ནས་ད་བྱེད་དགོས་རེད་ད་འགན་འཁྱེར་ཤོག་ཨ་ཟེར་ནས་འདི་གསུངས་ནས་ད་མི་ལོ་10་འགན་འཁྱེར་རེད་བ། ད་ད་ལྟ་མི་ལོ་གསུམ་ཙམ་ཅིག་གསུམ་བཞི་ཅིག་འགྲོ་གི་འདུག་བ། འདི་ཡིན་དུས་ད་འདི་གས་ཚང་མ་མི་མང་གིས་ང་ཚོ་ཚུར་དགོས་ཡོད་ཟེར་ནས་ཆབ་སྲིད་དང་འདི་གས་སྐུ་དབང་དགོས་ཡོད་ཟེར་ནས་ཞུས་ཡོད་མ་རེད་དེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་དབང་གནང་ཡོད་རེད། ད་གནང་ང་དེ་བེད་སྤྱོད་ཡག་པོ་ཞིག་བཏང་བཅུག་གནང་ན་ཡག་པོ་འདུག་བ། འདི་ཡིན་དུས་ཙམ་པས་ད་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱིས་ད་ཕ་གའི་ངའི་སྐད་ཆ་བཤད་རྒྱུ་འདི་གས་དངོས་གནས་དྲང་གནས་སེམས་གཏིང་ནས་སྙིང་ཁོང་རུས་པའི་གཏིང་ནས་ད་བློ་ཕམ་བྱས་ནས་ཨེ་ནས་ད་རིང་འདུག་སེ་ད་ཅིག་སེམས་ནང་ལ་ཉར་ནས་བསྡད་པ་ཡིན་ན་ད་ཁོ་ཅིག་ཕ་གའི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ལ་གནོད། ཨེ་ནས་ཅིག་མི་ལ་ཕན་ཡ་མེད་པ་བྱས། ཨེ་ནས་ཡང་བསམ་བློ་འདྲ་མ་འདྲ་དེ་འདྲའི་དང་འདི་ཕ་གའི་བློ་ཕམ་དང་བསམ་བློ་འདྲ་མ་འདྲ་དེ་འདྲའི་འཁོར་ཡོང་དུས་ཞེ་སྡང་ང་རྒྱལ་གྱི་སྡིག་པ་དེ་འདྲའི་ངག་གི་སྡིག་པ་དེ་འདྲའི་ཡོང་གི་འདུག་འདི་ཡིན་དུས་ཙམ་པས་ད་དེ་རིང་ངས་ཀྱི་ཕ་ཁ་སང་བྱས་གཙང་མ་གཙང་རྐྱང་ཡང་ཞུ་གི་ཡོད། འདི་ཡིན་དུས་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱིས་ད་མ་གིར་ཕེབས་བྱས་ནས་ད་ལྟ་གངས་སྐྱིད་ཀྱི་སིལ་བུ་ཐང་ལ་ཕེབས་ནས་ད་མི་མང་ཚོ་ལ་ཡང་བཀའ་སློབ་གནང་ལམ་སྟོན་གནང་བྱས་ནས་ད་གང་བྱས་འཕགས་པའི་དགེ་འདུན་དང་བཙུན་མ་འདི་གས་སྐྱབས་དགོས་འདུག་འདི་ཡིན་དུས་ཙམ་པས་འདི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱི་ཐུགས་ལ་དགོངས་བྱས་ནས་ད་མ་འོངས་པ་ལ་ཡིན་ནའི་ད་སྲས་མོ་རིན་ཆེན་མཁའ་འགྲོ་ལགས་སོགས་པ་ད་འདི་འདྲས་ཀྱི་ཕ་གའི་ང་ཚོ་མངའ་རིས་རིན་པོ་ཆེ་ད་བོད་སྐྱབས་གནས་ཡིན་བསྡད་པ་འདི་འདྲས་ཀྱི་ད་ཕ་གའི་ལྕམ་ཅིག་ཡིན་པའི་ཆ་ནས་དཀྱིལ་ལ་བཞུགས་ནས་བཀའ་སློབ་གནང་ན་ཡག་པོ་འདུག་ད་ལྟའི་འདི་ད་ཕྱོགས་ཕྱོགས་ལ་འགྲོ་བསྡད་པ་འདི་རིན་ཆེན་མཁའ་འགྲོ་ལགས་མཁྱེན་གྱི་ཡོད་རེད། ཡིན་ནའི་རྒྱབ་ལྗོངས་དགོངས་པ་བཞེས་སྟངས་དེ་ང་ཚོས་ཤེས་ཀྱི་མི་འདུག་འདི་ཡིན་དུས་ཙམ་པས་ད་མཐའ་དོན་འདི་ཨེ་ནི་རིན་ཆེན་མཁའ་འགྲོ་ལགས་ཐུགས་རྗེ་གཟིགས་ཞུ་ཡ་དང་ཨེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ཡ་ཐུགས་ལྷོད་ལྷོད་སྐུ་ཚེ་རིང་པོ་བཞུགས་ཡ་དང་ཨེ་ནི་ཐུགས་དགྱེས་པོ་དང་ཨེ་ནི་ངའི་གི་ཕ་གའི་བོད་པ་དང་བོད་མི་འདི་གས་ཁ་ལ་ཉན་པོ་སྙེམས་ཆུང་ཡ་རབས་ཡོད་གསུང་ཡ་དེ། ད་ག་རང་གི་ང་ཚོ་རྣམ་འགྱུར་བསྟན་ཐུབ་ཡ་དང་ད་ག་རང་ལ་ང་ཚོ་མི་མང་འདི་གས་ཕེབས་ཐུབ་ཡ་ལ་ངས་འདི་ཞུ་གི་ཡོད། ད་ལྟ་རྡ་རམ་ས་ལ་ཡ་ཕེབས་བསྡད་མཁན་མི་འདི་མི་མང་ཚོའི་གི་ནང་ནས་སྐད་ཆ་ག་འདྲ་ག་འདྲ་བཤད་གི་ཡོད་མེད། ཡ་རབས་ཀྱི་སྐད་ཆ་ག་ཚོད་བཤད་གི་ཡོད་མེད། ག་རེ་བྱེད་གི་ཡོད་མེད། ད་འདི་གས་མར་ཕེབས་ནས་མ་གི་ཐང་ལ་གཟིགས་དགོས་འདུག་མ་གཏོགས་ད་ཡང་ངས་ཤེས་མ་སོང་གཏོང་མདོག་བྱས་ནས་འདུག་སེ་གཡུག་གནང་ན་འགྲིག་གི་མི་འདུག་བྱས་ད་དེ་རིང་ད་མ་ཞུས་ཀ་མེད་འདྲ་ཆགས་སོང་། འདི་ཡིན་དུས་ཙམ་པས་ཨེ་ནི་ད་ཐུགས་རྗེ་གཟིགས་ཞུ་ཡ་རེད། འདི་ནས་ཕ་གི་འདི་ལྷག་ད་ང་ཚོ་མི་མང་གི་ཕ་གི་ཞུ་ཡ་གི་ཁོ་ཕ་གི་ག་རེ་ཟེར་དགོས་རེད། གང་ཡང་མི་འདུག་ཨེ་ནི་རྗེས་མ་རྡ་རམ་ས་ལ་སླེབས་པ་ཡིན་ན་གཟིམ་ཁང་ལ་བཅར་གི་ཡིན། ཕ་གི་སྐྱབས་འཇུག་ཞུ་གི་ཡིན། འདི་ཡིན་དུས་ཙམ་པས་ཨེ་ནི་སྐུ་ཚེ་རིང་སྐུ་ཁམས་བཟང་བོད་རྒྱལ་ལོ།